༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཙོ་བོར་བྱས་རྗེས་ཨ་ནི་བོད་ཀྱི་ལོ་རྒྱུས་རེད། བོད་ཀྱི་སྐད་ཡིག་རེད། ཨ་ནི་ད་ག་ནང་བཞིན་བོད་ཀྱི་འཐབ་རྩོད། ཨ་ནི་བོད་ཀྱི་ཆབ་སྲིད་བཙོན་པས་བོད་དོན་ཐོག་ལ་ཡང་ད་བློས་གཏོང་ག་རེ་བྱས་ཡོད་རེད། འོ་དེ་འདྲའི་གི་ད་བརྗོད་གཞི་སྣ་ཁ་མང་པོ་ཅིག་གི་སྐོར་ལ་ཡང་གོ་རྟོགས་སྤེལ་ཡ་རེད། ད་ག་ནང་བཞིན་དེ་དང་འབྲེལ་ནས་ང་རང་ཚོ་བོད་པའི་གཞོན་སྐྱེས་རྣམ་པ་ཚོས་བོད་དོན་ཐོག་ལ་ཡང་འགན་འཁུར་ག་འདྲས་ལེན་དགོས་ཀྱི་ཡོད་རེད། དེ་འདྲའི་གི་ཐོག་ལ་ཡང་གོ་རྟོགས་སྤེལ་ཡག་གི་ད་དབུས་གཙང་གཞོན་སྐྱེས་ཚོགས་ཆེན་ཐེངས་དང་པོ་དེ་ཨ་ནི་དེ་རིང་ནས་འགོ་འཛུགས་ཞུས་གནང་སོང་། ད་དེ་ཡང་དེ་རིང་ཕྱི་ཟླ་6པའི་ཚེས་པ་27ནས་འགོ་བཙུགས་བྱས་ཨ་ནི་ཚེས་པ་30འི་བར་ཉིན་གྲངས་བཞིའི་རིང་སྒང་ལ་ཡང་དབུས་གཙང་གཞོན་སྐྱེས་ཚོགས་ཆེན་ཐེངས་དང་པོ་དེ་ཡིན་པས་ན་གོ་པལ་པུར་བོད་ཁྱིམ་སློབ་གྲྭའི་ཉེ་འགྲམ་དུ་ཆགས་པའི་Nature Bloom Hotel and Resort ཟེར་ཡག་གི་མགྲོན་ཁང་དེའི་ནང་ཚོགས་དང་འཚོགས་བཞིན་པ་རེད་ཤག་ད་དེ་རིང་ཚོགས་ཆེན་དབུ་འཛུགས་ཀྱི་མཛད་སྒོའི་ཐོག་ལ་ཡིན་པ་ན་སྐུ་མགྲོན་གཙོ་བོ་དེ་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་ལགས་ཕེབས་གནང་ཤག་ད་ག་ནང་བཞིན་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྐུ་ངོ་སྒྲོལ་མ་ཚེ་རིང་མཆོག་དང་། ཨ་ནི་དམིགས་བསལ་སྐུ་མགྲོན་གཞན་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་ཆེན་མོ་རྒན་བྱམས་པ་བསམ་གཏན་ལགས་རྣམ་པ་གསུམ་འོ་འདུག་བྱས་ཕེབས་ཤག་ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ཁག་ཅིག་ཕེབས་ཤག་ལ། ཨ་ནི་མ་ཟད་ད་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་རེད། གཞན་ས་གནས་ཁག་15ལྷག་ནས་ད་ད་རེས་ཀྱི་ཚོགས་འདུའི་ཐོག་ལ་ཡང་ཚོགས་བཅར་གནང་མཁན་རྣམ་པ་བཅས་བྱས་ཁྱོན་མི་གྲངས་ཨ་ནི་བརྒྱ་ཕྲག་བརྒལ་བ་ཅིག་འདུག་མཉམ་ཞུགས་གནང་ཤག་ད་སྐབས་འདིའི་ཐོག་ལ་ཡང་སྐུ་མགྲོན་གཙོ་བོ་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་ལགས་ནས་ད་བཀའ་སློབ་གནང་ཡ་གཙོ་བོ་འདྲ་དེ་ཡིན་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བོད་མི་རིགས་བསྟན་སྲིད་དང་བཅས་པ་ད་དཀའ་ལས་ཁག་ཤོས་ཀྱི་དུས་ཚོད་འདི་འདྲའི་ཅིག་གི་ནང་ལོགས་ལ་ཡ་ད་གཡས་སྐྱོར་གཡོན་སྐྱོར་གནང་དང་། ཨ་ནི་ད་ག་ནང་བཞིན་དམིགས་སུ་བཀར་ནས་ད་བོད་རིགས་ཡོངས་སུ་རྫོགས་པ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་ཐོག་ལ་ཡ་ད་མཛད་པ་ག་འདྲས་བསྐྱངས་གནང་ཡོད་རེད། ཆོལ་གསུམ་ཆོས་ལུགས་དང་བཅས་པ་ཨ་ནི་མཐུན་ལམ་གོང་བུ་གཅིག་སྒྲིལ་ཡོང་ཡག་ལ་ཡ་ད་ཅིག་མཛད་པ་ག་འདྲས་བསྐྱངས་གནང་ཡོད་རེད། དམིགས་བསལ་དུ་བོད་པའི་སྤྱི་ཚོགས་དེ་ད་དེང་རབས་ཀྱི་འགྲོས་དང་མཐུན་པའི་ཐོག་ནས་ཨ་ནི་འདི་འདྲས་ཅིག་ཐོག་ལ་ཡ་ཁྲིད་ཐབས། ད་ག་ནང་བཞིན་ཡང་ཅིག་གཞོན་སྐྱེས་རྣམས་ཚོས་སྐུ་མདུན་གྱི་མཛད་པ་རྗེས་སུ་དྲན་པའི་ཐོག་ནས་མི་རབས་གསར་པ་ཚོས་སྐུ་མདུན་གྱི་དགོངས་པ་སྒྲུབ་ཡག་ལ་ཡ་འབད་བརྩོན་གནང་དགོས་ཡ་ལ་སོགས་པའི་ད་ཡ་ག་སོ་རེད། འདི་འདྲའི་གི་ཐོག་ལ་ཡ་ཨ་ནི་བཀའ་སློབ་གསུངས་གནང་སོང་། དཔོན་པོ་རྒྱ་མི་ཡིན་པས་འདི་འོག་ལ་ཡོད་པའི་མི་སེར་གྱིས་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་སྲུང་སྐྱོབ་དང་བོད་བསྟན་སྲིད་ཀྱི་ཆེད་དུ་སྒྲིག་འཛུགས་བཙུགས་ནས་རྒྱ་རང་འགུལ་བྱས་ནས་ཨ་ནི་མཚོན་ཆ་འཆང་ནས་རྒྱ་མིར་ཕར་ཁ་གཏད་བྱས་པ་འདི་ཡི་ལོ་རྒྱུས་ཀྱི་ཐོག་ལ་ཆབ་སྲིད་ཀྱི་གནད་འགག་གི་ཐོག་ལ་ཞེ་པོ་ཅིག་གནད་ཆེན་པོ་དང་རྩ་ཆེན་པོ་འདུག་སེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་འདུག་སེ་རེད། ཨ་ནི་ཕྱིས་སུ་ད་60ཐམ་པའི་ཟླ་བ་2པའི་ཚེས་2ཉིན་གྱི་དེ་རྡོ་རྗེ་གདན་ལ་ཡ། ཨ་ནི་རྒྱ་གར་དང་བལ་ཡུལ་འབྲུག་ནང་ལ་ཡོད་པའི་བོད་པ་ཡོངས་སུ་རྫོགས་པའི་ཨ་ནི་མ་གིའི་རྡོ་རྗེ་གདན་ལ་སྐུ་མདུན་ཆིབས་བསྒྱུར་གྱི་ཁ་ཐུག་ཏུ་མ་གིའི་ས་གནས་ཚང་མའི་གི་སྐུ་ཚབ་འཛོམས་ནས་ཨ་ནི་བརྟན་བཞུགས་བསྟར་འབུལ་དང་སྦྲགས་ནས། ད་ནས་བཟུང་ཨ་ནི་ང་ཚོ་བོད་ཆོལ་ཁ་གསུམ་གྱི་ག་རེ་ཟེར་ད་མི་རིགས་ཚང་མ་འཆམ་མཐུན་མཉམ་གནས་བྱེད་ཡག་དང་། རྒྱལ་བ་རིན་པོ་ཆེ་དབུ་ཁྲིད་ལམ་སྟོན་གང་གནང་པ་དེའི་འོག་ལ་ང་ཚོ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ཏེ་གང་ལྟར་ཆོལ་ཁ་གསུམ་དེ་ཚུར་རུག་རུག་བྱེད་ཐུབ་པ་དེ་རྒྱལ་བ་དེའི་བཀའ་དྲིན་ཡིན་པ་དེ་ང་ཚོས་གསལ་པོ་ཅིག་མཁྱེན་དགོས་པ་རེད། ད་ལྟའི་སྐབས་འདི་ལ་སྐད་ཆ་རིང་ཐུང་དང་འདྲ་མི་འདྲ་ཏོག་ཏོག་སྤྱི་ཚོགས་ནང་ལོགས་ཀྱི་ཡོད་རེད་དེ། སྐྱབས་མགོན་རིན་པོ་ཆེ་འདིའི་ཐུགས་རྗེ་བཀའ་དྲིན་གྱི་འོག་ལ་ཚུར་རུག་རུག་བཟོས་ཐུབ་པ་འདི་ང་ཚོས་གསལ་པོ་ཅིག་མཁྱེན་དགོས་ཀྱི་འདུག་ད་ག་ནང་བཞིན་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྐུ་ངོ་སྒྲོལ་མ་ཚེ་རིང་མཆོག་ནས་གསུང་བཤད་གནང་བའི་ནང་ལོགས་ལ་ཡང་ད་གཙོ་ཆེ་ཤོས་དེ་ད་མི་རབས་གཞོན་པ་ཚོས་བོད་མིའི་སྒྲིག་འཛུགས་ལ་ཡང་དབུ་འོག་དཔུང་འདེགས་ག་འདྲས་ཞུ་དགོས་ཀྱི་རེད། ད་དེའི་ཐད་ལ་ཡང་ད་དབུས་གཙང་མི་མང་དེ་མི་འབོར་གྱི་ཆ་ནས་ཆེ་ཤོས་ཅིག་ཡིན་དུས་ཙ་ནས་དབུས་གཙང་མི་མང་ལ་ཡང་དམིགས་བསལ་གྱི་འགན་འཁུར་ག་རེ་ཡོད་རེད། ད་ག་ནང་བཞིན་གཞོན་སྐྱེས་རྣམ་པ་ཚོས་ཅིག་སོ་སོ་སྐྱབས་བཅོལ་བ་ཞིག་ཡིན་པའི་གི་གནས་བབ་ཧ་གོ་བའི་ཐོག་ནས་ཨ་ནི་ག་སོ་རེད། དུས་དང་མཐུན་པའི་ཐོག་ནས་ཨ་ནི་བོད་པའི་གི་རྩ་དོན་ཐད་ལ་ཡང་ལས་འགུལ་ག་འདྲས་སྤེལ་དགོས་ཀྱི་རེད། ད་ག་ནང་བཞིན་བོད་པའི་འཐབ་རྩོད་ནང་ལོགས་ལ་ཡང་ག་འདྲས་ཞུགས་དགོས་ཀྱི་རེད། དེ་འདྲའི་གི་ཐོག་ལ་ཡང་ཨ་ནི་ཐུགས་ཚོར་ཆེན་པོའི་ཐོག་ནས་གསུང་བཤད་གནང་སོང་། དགོས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་དགུང་གྲངས་90ལ་ཕེབས་པའི་གི་དགའ་དགའ་སྤྲོ་སྤྲོ་གནང་དགོས་ཀྱི་རེད། ཨ་ནི་སྐུའི་ཚེ་སྒྲུབ་གནང་དགོས་ཀྱི་རེད་དེ། གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་18ནས་བྱས་ནས་16ནས་ད་རྒྱལ་སྲིད་ཆོས་སྲིད་བཞེས་པ་རེད་བ། 16ནས་རྒྱལ་སྲིད་ཆོས་སྲིད་བཞེས་ནས་དུས་ད་ལྟ་བར་དུ་ད་ང་ཚོས་ཀྱི་ཁོང་ལ་ཡང་གསོལ་བ་བཏབ་བྱས་ནས་དགུང་ལོ་90ལ་ཕེབས་ནས་ད་ལྟའི་ཀྱི་བཞུགས་རོགས་གནང་། ད་ལྟའི་ང་ཚོ་ལ་དགོས་ཀྱི་འདུག་ཟེར་དུས་ད་ང་རང་ཚོ་ག་རེ་བྱེད་དགོས་ཀྱི་རེད་པས། གཞོན་སྐྱེས་ཚོས་ག་རེ་གནང་དགོས་ཀྱི་རེད་པས། དེ་དེ་རིང་དེ་གི་གོང་ལ་ཡང་སྔོན་གླེང་གསུང་མཁན་གྱི་འགོ་ཁྲིད་ཚོས་གསུངས་ནས་ཀྱི་གསུངས། དམ་བཅའ་ཅིག་ཏན་ཏན་དགོས་ཀྱི་རེད་བསམ་གྱི་ཡོད་རེད་ངས་དེ། འདི་དམ་བཅའ་འདི་ཡང་ཁ་ཙམ་ཚིག་ཙམ་མ་ཡིན་པའི་གི། ཕྱི་ལ་བསྒྲགས་ཡས་ཙམ་མ་ཡིན་པའི་གི། མི་རེ་ངོ་རེ་གི་བྱེད་ཕྱོགས་ཀྱི་ཐོག་ནས། མི་རེ་ངོ་རེ་གི་དོ་སྣང་སྤྲད་ཕྱོགས་ཀྱི་ཐོག་ནས་ང་ཚོས་ག་རེ་བྱེད་དགོས་ཀྱི་རེད་པས། འདི་ངས་ཀྱི་ག་སོག་རེད། ད་དེ་རིང་གཞོན་སྐྱེས་དེ་འཛོམས་བྱས་བྱས་གནས་ཚུལ་སྣ་མང་གི་ཐོག་ལ་མཁས་དབང་ཚོས་ཀྱི་གསུང་ཡོང་གི་རེད་དེ། དེ་གསུངས་པའི་སྐབས་དེ་ལ་ཡ། མ་ཞུ་བྱས་ད་ག་སེམས་པ་ཙམ་མ་ཡིན་པའི་གི་ཚོར་བ་ཡོད་པའི་ཐོག་ནས་ དྲི་བ་དྲིས་ལན་གནང་ཡས། དོགས་འདྲི་གནང་ཡས་རེད་བ། དེའི་ཐོག་ནས་ཨ་ནི་ཅིག་དེ་དང་འབྲེལ་བའི་གི་གནད་དོན་ག་རེ་ཡོད་པ་དེ་གས་དེ་གསུངས་བྱས་བྱས་ནས་རྦད་དེ་ཚ་ཚ་འུར་འགྲོ་དགོས་ཡས་དེ་དོ་སྣང་ཡོད་པའི་གི་རྟགས་ཅིག་སྟོན་གྱི་ཡོད་རེད། དེ་བཞིན་ཡང་དམིགས་བསལ་སྐུ་མགྲོན་གཞན་ལོ་རྒྱུས་སློབ་དཔོན་ཆེན་མོ་རྒན་བྱམས་པ་བསམ་གཏན་ལགས་འདྲ་ཆ་བཞག་པ་ཡིན་ན། བཀའ་སློབ་གཙོ་བོ་དེ་ད་མི་ལོ་2000་ལྷག་གི་རིང་ལ་ཡང་ད་བོད་ཀྱི་ལོ་རྒྱུས་འདི་ལ་ཡང་དར་རྒུད་སྣ་མིན་སྣ་ཚོགས་ཅིག་བྱུང་བ་རེད། ད་དེ་འདྲས་ཅིག་གི་བརྒྱུད་རིམ་ནང་ལོགས་ལ་ཡང་ན་བོད་པའི་སྐད་དང་རིག་གཞུང་ཆོས་ལུགས་དང་བཅས་པ་ད་ཁ་སོར་ད་གཞན་དང་མ་འདྲ་བ་ཅིག་ཉམས་པ་མེད་པར་གནས་ཡོད་པ་དེ་འདྲའི་ཨ་ནི་ད་ལྟའི་གི་གནས་སྐབས་འདི་འདྲ་ཆ་བཞག་ན་གནས་སྟངས་ཧ་ཅང་གི་ཉག་ཕྲ་བོ་ཅིག་དང་། ཨ་ནི་ཆག་དང་འཇིག་གི་གནས་སྟངས་འདི་འདྲ་ཅིག་ཡིན་དུས་ཙང་ན། ད་བོད་རིགས་ཚང་མས་ཀྱི་སོ་སོའི་སྐད་དང་རིག་གཞུང་ལ་སོགས་པ་མུ་མཐུད་གནས་ཡག་དང་མུ་མཐུད་རྒྱུན་ཉར་བྱེད་ཡག་ལ་ཡང་མི་རེ་ངོ་རེ་གི་འགན་ཡིན་གཅིག་མིན་གཅིག་ངེས་པར་འཁེལ་དགོས་རེད་ཟེར་དེ་འདྲའི་ཐོག་ནས་བཀའ་སློབ་ཞེ་དྲག་གསུངས་གནང་སོང་། ད་ལྟ་གོང་དུ་བཤད་པ་ནང་བཞིན་ད་ལྟའི་དུས་སྐབས་འདི་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ། བྱུང་རབས་ཀྱི་ནང་ལོགས་ལ་ད་ལྟ་ལས་ཉག་ཕྲ། ད་ལྟ་ལས་གནས་སྟངས་སྐྱོ་བ། ད་ལྟ་ལས་སྡུག་གི་གནས་ཚུལ་ཅིག་ཡོད་མ་རེད། ད་དེ་ཐག་ཆོད་པ་རེད། དོགས་པ་ཐེ་ཚོམ་དགོས་ཡ་མི་འདུག་ཨ། རེད་པ། ད་ལྟ་བོད་འདི་ཆག་འཇིག་གི་གནས། ང་ཚོ་དེང་སང་ཐ་སྙད་འདི་བེད་སྤྱོད་བྱེད་ཀྱི་ཡོད་རེད་པ། ད་ལྟ་བོད་འདི་ཆག་འཇིག་གི་གནས། ཆག་གི་རེད་འཇིག་གི་རེད་ཟེར་དེ་རེད། དེ་གི་མཚམས་ལ་སླེབས་བསྡད་ཡོད་རེད་པ། དེ་རེད། ཨ་ནི་ང་ཚོ་ཐ་སྙད་ཅིག་གཉན་འཕྲང་། བོད་ཀྱི་ལོ་རྒྱུས་ཀྱི་ནང་གི་གཉན་འཕྲང་གི་དུས་ཚིགས་དང་། ཆག་འཇིག་གི་དུས་ཚོད་ཟེར་ང་ཚོ་ལབ་པས་ལབ་ཀྱི་ཡོད་རེད། གནས་སྟངས་ད་ག་རང་རེད་པ། གནས་སྟངས་དེ་ལ་སླེབས་བསྡད་པའི་སྐབས་ལ་ད་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ཨ་ནི་ཆོས་དང་སྐད་ཡིག་དང་རིག་གཞུང་དེ་དག་ཆ་དགོས་ཀྱི་རེད་དགོས་ཀྱི་མ་རེད། དག་ཆ་དགོས་ཀྱི་རེད་པ། དག་ཆ་དགོས་ཀྱི་ཡོད་ན་དེ་སུས་བྱེད་ཀྱི་རེད། དེ་སུས་བྱེད་ཀྱི་རེད་ཟེར་ན། ཆོས་དང་རིག་གཞུང་མི་རིགས་ཟེར་ཡ་དེ་མི་ཐོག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 ་སུ་ལ་སླེབས་སོང་ན་མི་ཐོག་དེ་གི་རྒྱུན་གྱི་འཁྱེར་དགོས་རེད། ད་ལྟ་ང་རང་ཚོ་མི་ཐོག་དེ་འདོད་ནའི་རེད་མ་འདོད་ནའི་རེད། བོད་པ་གཅིག་ལ་སྐྱེས་པ་ཡིན་ཙང་བོད་པའི་ཆོས་དང་རིག་གཞུང་དེ་མི་ཉམས་རྒྱུན་འཛིན་བྱས་ནས་མི་རབས་རྗེས་མ་ལ་རྩིས་སྤྲད་དགོས་ཡ་དེ་ང་ཚོའི་རྡོག་ཁྲེས་རེད། འདོད་ན་མ་འདོད་ན། ཡག་པོ་བྱས་ན་དེ་ང་ཚོའི་ལས་འགན་རེད། དེ་ཤེས་དགོས་རེད། དེ་དང་ཕྱོགས་མཚུངས་ནས་ད་རེས་ཀྱི་དབུས་གཙང་གཞོན་སྐྱེས་ཚོགས་ཆེན་འདི་གོ་སྒྲིག་གནང་དགོས་པའི་རྒྱུ་མཚན་རེད། ད་ག་ནང་བཞིན་ཚོགས་ཆེན་འདིའི་ཐོག་ནས་ཡང་གཞོན་སྐྱེས་རྣམ་པ་ཚོ་ལ་ཡང་གོ་རྟོགས་སྤེལ་ཡག་གི་འཆར་གཞི་ག་རེ་ཡོད་པའི་སྐོར་ལ་ཡང་དབུས་གཙང་གཞོན་སྐྱེས་ཚོགས་ཆེན་གོ་སྒྲིག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་འབུམ་རམས་པ་རིག་འཛིན་ལྷུན་གྲུབ་ལགས་ཀྱིས་ངོ་སྤྲོད་དེ་འདྲ་ཞིག་གནང་གི་འདུག། ད་ལས་རིམ་འདི་ང་ཚོ་གི་ཐོག་མའི་ཀུན་སློང་དེ་འདི་རེད། ང་ཚོ་བོད་ཀྱི་མི་རིགས་ཀྱི་བོད་མི་རིགས་ཀྱི་འཐབ་རྩོད་འདི་རྒྱུན་གནས་དང་དེ་འདྲས་ཅིག་དགོས་དུས་ཙམ་མི་རིགས་འདི་གི་ངོ་བོ་ག་རེ་རེད། མི་རིགས་འདི་འདས་པའི་གནས་ཚུལ་ག་རེ་རེད། འདི་ཤེས་དགོས་དུས་ཙམ་པ་ང་ཚོས་འདི་རེད། ཐོག་མ་ཨ་ནི་ཅིག་རྒྱལ་རབས། ཨ་ནི་དེ་ནི་ཆབ་སྲིད། དེ་ནི་ཅིག་མ་ཨ་ནི་གཞོན་སྐྱེས་ཚོ་གི་སྒྱུ་རྩལ་དང་འབྲེལ་བའི་ཐོག་ནས་མི་སྒེར་གྱི་ཨ་ནི་སྒྱུ་རྩལ་དང་འབྲེལ་བའི་ཐོག་ནས་ཐབས་ལམ་འཐབ་རྩོད་ག་འདྲས་ཞུ་དགོས་རེད། ད་འདིའི་ནང་ལ་ནི་གཙོ་ཆེ་གཅིག་སྤྱི་ནོར་༸གོང་ས་ཆེན་པོ་༸སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་ག་རེ་རེད། དགོངས་གཞི་འདི་ཡང་ནི་ད་ཉེ་བའི་ཆར་ལ་སྐུ་མདུན་གྱི་ཕྱག་དེབ་གསར་བ་བོད་དང་བོད་མི་གི་འབྲེལ་མཚམས་ནང་ལོགས་ལ་ད་ཅིག་བོད་རྒྱ་གཉིས་ཀྱི་དཀའ་རྙོག་མ་སེལ་བའི་གི་གནས་ཚུལ་འདི་ཡང་ཨ་ནི་ག་རེ་ཟེར་ན་ད་སྐུ་མདུན་སྐུ་ལས་ག་ཚོད་བསྐྱོན་མེད་གསལ་བོ་ཅིག་གསུངས་ཡོད་རེད་བ། བྱས་ད་འདི་ཡིན་དུས་ཙམ་པ་ང་ཚོ་ཉི་མ་གཉིས་ཅིག་ག་རེ་རེད་ལབ་ན་གཙོ་ཆེ་ཤོས་དེ་འདི་ཡིན། འདས་པའི་གི་ཨ་ནི་གནས་ཚུལ་དང་ཨ་ནི་དེང་དུས་ཀྱི་ཨ་ནི་ཆབ་སྲིད་འཕོ་འགྱུར་དེ་ཚོ་ཡིན་གཅིག་ཤེས་དགོས་དུས་ཨ་ནི་ཆེད་ལས་ཀྱི་མཁས་པ་མང་པོ་ཅིག་ཕེབས་ཀྱི་ཡོད། ད་འདི་ཤེས་པའི་གི་ཐོག་ནས་ཨ་ནི་ཉི་མ་གསུམ་པ་ནས་ཨ་ནི་གཞོན་སྐྱེས་ཚོ་གི་དེ་འདྲ་གཞོན་སྐྱེས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཨ་ནི་དེ་འདྲ་ལས་འགུལ་བ་ཕེབས་ཀྱི་ཡོད་རེད་བ། གཞོན་ནུ་བུད་མེད་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་ནས་ཕེབས་ཀྱི་ཡོད་རེད་བ། ཁོང་རྣམ་པ་ཚོ་གི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཕྱག་ལས་ག་འདྲ་ཞིག་གནང་གི་ཡོད་མེད། དེ་ནི་ང་ཚོ་ཨ་ནི་ཨ་རི་ནས་དེ་འདྲ་ཅིག་འབུམ་རམས་པ་ཨ་ནི་ཟླ་བ་བློ་སྐྱིད་ལགས་ཕེབས་ཀྱི་རེད། མོ་རང་གི་ངོས་ནས་གཞོན་སྐྱེས་ཀྱི་ཐོག་ནས་ད་བཙན་བྱོལ་ནང་ལོགས་ལ་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་དེ་ག་འདྲ་ཅིག་ལ་འགྲོ་གི་ཡོད་རེད། དེ་འདྲའི་གི་ཐོག་ནས་ཨ་ནི་གཏམ་བཤད་དེ་འདྲ་བྱས་ཡོད་རེད། ཨ་ནི་འདི་གི་རྗེས་ལ་ད་ང་ཚོ་དངོས་སུ་ད་ལག་ལེན་སྒང་ལ་ཨ་ནི་ཉི་མ་གསུམ་པ་གི་བྱས་ཨ་ནི་བཞི་བ་དེ་ཨ་ནི་གྲོས་ཆོད་གྲོས་འཆར་དང་འདིའི་ཐོག་ལ་འགྲོ་ཡ་རེད། ད་ག་ནང་བཞིན་ད་རེས་ཀྱི་ཚོགས་ཆེན་འདིའི་ཐོག་ལ་ཡང་མཉམ་ཞུགས་བྱེད་དགོས་ཡག་གི་རྒྱུ་མཚན་དང་། ཨ་ནི་ཚོགས་ཆེན་འདིའི་ཐོག་ནས་ཡང་ཁོང་ཚོས་ཀྱི་རེ་བ་ག་རེ་རྒྱག་གི་ཡོད་མེད། དེ་འདྲའི་གི་སྐོར་ལ་ཡང་ང་ཚོ་གཞོན་སྐྱེས་ཁག་ཅིག་ལ་བཅར་འདྲི་ཞུ་དུས་ཙམ་ན་ཡང་ཁོང་རྣམ་པ་ཚོས་ཚོགས་ཆེན་འདིའི་ཐོག་ནས་བོད་དོན་སྐོར་ལ་ཡང་གོ་རྟོགས་གསར་པ་རག་ཡག་དང་། ཨ་ནི་དམིགས་བསལ་ཚོགས་འདུའི་ཐོག་ནས་ཡང་ཅིག་ཁོང་ཚོ་ལ་ཡང་སེམས་ཤུགས་འཕར་མ་སླེབས་ཀྱི་ཡོད་པ་དེ་འདྲའི་ཡང་གསུངས་གནང་གི་འདུག། ང་རང་རྒྱུ་མཚན་གཙོ་བོ་དེ་གང་ཡིན་ལབ་ན། ཨ་ནི་ང་རང་ད་ལྟ་འཛིན་རིམ་11་12་ཐོན་ནས་ད་ནང་ལ་གུང་སེང་སླེབས་དུས་ཙམ་པ་ཨ་ནི་ང་རང་དབུས་གཙང་གཞོན་སྐྱེས་ཚོགས་ཆེན་ཐེངས་དང་པོ་དེ་ཚོགས་ཡོད། ཨ་ནི་རོགས་པ་དང་པཱ་ལགས་ལ་བརྒྱུད་ནས་གོ་དུས་ཙམ་པ་ཨ་ནི་སོ་སོ་རྗེས་མ་ད་ཕྱི་རྒྱལ་ཡུལ་གྲུ་གཞན་པ་ལ་འགྲོ་དུས་ཙམ་པ་ཨ་ནི་མཐོང་རྒྱ་ཐོས་རྒྱ་ཆེ་ཡ་ཆེ་ཡ་དང་། ཨ་ནི་བོད་དོན་སྐོར་ལ་ཡག་ཧ་གོ་ཡ་ད་ལྟ་གསུང་བཤད་མང་པོ་ཅིག་བོད་དོན་སྐོར་ལ་དང་། ཨ་ནི་ང་རང་ཚོ་གི་ག་ལབ་རེད། ཧིས་ཊི་རི་དང་འདི་འདྲ་མང་པོ་ཞིག་ཡོད་དུས་ཙམ་པ་འདི་ཚོ་སྐོར་ལ་ཨ་ནི་མཐོང་རྒྱ་ཐོས་རྒྱ་ཆེ་ཡ་དང་། ཨ་ནི་མི་རིགས་གཞན་པ་གིས་ཡང་དྲི་བ་དྲིས་དུས་ཙམ་པ་ཁོ་རང་ཚོ་ལ་ཡང་ད་ང་རང་གིས་ལན་གང་ཐུབ་བྱས་ནས་རྒྱག་ཡ་ཡོད་དུས་འདི་འདྲ་འདྲ་བོ་ཞིག་གི་བསམ་བློ་ཅིག་འཁྱེར་ནས་ཨ་ནི་ད་ལྟ་ཚོགས་འདུ་འདི་ག་ཆགས། ཚོགས་ཆེན་གྱི་ཨ་ནི་གསུང་ཙམ་ལ་ང་རང་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། ད་ང་ཚོ་སྣུམ་ང་ལ་མེ་བཤད་ཀྱི་འདུག་ད་མེ་འབར་གྱི་འདུག་ང་ཚོ་ཚང་མ་ཚོར་བ་ཡོད་ད་ཡོད་ད་ཡིན་ནའི་ད་ ད་ང་ཚོ་ལ་དྲན་སྐུལ་བྱེད་མཁན་ཡོད་མ་རེད་བ། དེ་སོང་ཙང་ད་འདི་ལབ་ཙམ་པ་ལ་ང་ད་ཅིག་ཡོད་ར། བོད་པ་ཡིན་པའི་ཆ་ནས་སོ་སོ་ད་སྤོབས་པ་སྐྱེ་ཞིག་ཡོད། ད་ང་བྱེད་ཐུབ་ས་རེད་བསམ་ཡས་ཅིག་ཡིན་བསམ་ཙང་ད་རང་བཙན་ང་འཐབ་རྩོད་བྱེད་དགོས་འདུག་བསམ་ཡས་ཅིག་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། ད་ག་ནང་བཞིན་ལས་རིམ་གཞན་དག་ནང་ལོགས་ཡང་ད་སྐུ་མདུན་གྱི་དགོངས་གཞིའི་སྐོར་ལ་ཡང་བཀའ་སློབ་གནང་མཁན་ད་དེ་རིང་འདིར་ཆ་བཞག་ན་སྐུ་ཚེ་གང་པོ་སྐུ་མདུན་གྱི་ཞབས་འོག་ཏུ་ལ་ཡང་ཞབས་ཕྱི་ཞུ་གནང་མཁན་སྐུ་སྒེར་དྲུང་ཆེ་ཟུར་པ་སྐུ་ངོ་བཀྲས་མཐོང་བསྟན་འཛིན་དགེ་བྱེད་ལགས་ཀྱིས་ངོ་སྤྲོད་གནང་། ཡང་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་རྒན་བྱམས་པ་བསམ་གཏན་ལགས་ནས་མུ་མཐུད་ནས་བོད་ཀྱི་ལོ་རྒྱུས་ངོ་སྤྲོད་གནང་ཡ་རེད། ད་ག་ནང་བཞིན་ཡང་བོད་ཀྱི་ཉེ་རབས་ལོ་རྒྱུས་ནང་ལོགས་ལ་ཡང་གནད་འགག་ཧ་ཅང་ཆེ་བའི་གི་ད་གནད་དོན་ཆིངས་ཡིག་དོན་ཚན་17གྱི་སྐོར་ལ་ཡང་ས་རཱ་བོད་ཀྱི་ལོ་རྒྱུས་སློབ་དཔོན་འབུམ་རམས་པ་རྒན་གཙང་ཕྲུག་སྟོབས་ལགས་ཀྱིས་ངོ་སྤྲོད་གནང་སོང་ང་། ད་ག་ནང་བཞིན་ཡང་ཅིག་བོད་ཀྱི་ཆོས་དང་ཆབ་སྲིད་གཉིས་ཀའི་ཐོག་ནས་ད་ཅིག་མཚོན་རྟགས་ལྟ་བུ་དེ་ཕོ་བྲང་པོ་ཏཱ་ལ་ཆགས་ཀྱི་ཡོད་དུས་ཙ་ན་ཕོ་བྲང་པོ་ཏཱ་ལའི་གི་གལ་གནད་ཀྱི་སྐོར་ལ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་སྤྱི་དགེ་སློང་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ད་ང་རང་ཚོ་པའི་གློག་བརྙན་བལྟས་པ་ནང་བཞིན་གྱི་དེ་འདྲའི་གི་ངོ་སྤྲོད་གསལ་པོ་ཞིག་གནང་སོང་། ད་ག་ནང་བཞིན་སང་ཉིན་གནངས་ཉིན་བྱས་ད་ཉི་མ་ད་དུང་ཉི་མ་གསུམ་ཅིག་ཡོད་རེད། སོང་ཙང་འདི་གའི་ནང་ལོགས་ལ་ཡིན་པ་ཡིན་ནའི་ད་ཁོང་ཚོ་གི་བརྗོད་གཞི་ད་དུང་གཞན་དག་མང་པོ་ཞེ་པོ་ཅིག་འདུག་ད་དེ་ཚོ་མར་རེ་རེ་བྱས་ཞུས་པ་ཡིན་པ་ཡིན་ན། གཅིག་ད་བོད་ཀྱི་སྒྱུ་རྩལ། ཨ་ནི་བོད་པའི་འཐབ་རྩོད། ད་ག་ནང་བཞིན་བོད་ཀྱི་སྐད་དང་ཡི་གེའི་སྐོར། ཨ་ནི་བོད་ནང་རྒྱ་ནག་གཞུང་གི་བཅའ་སྡོད་སློབ་གྲྭའི་གི་སྲིད་བྱུས་ལག་བསྟར་བྱས་པའི་ཐོག་ནས་ཡང་བོད་པའི་སྐད་དང་ཡི་གེ་ཡུལ་སྲོལ་གོམས་གཤིས་དང་བཅས་པ་རྩ་མེད་བཟོ་ཡག་གི་སྲིད་བྱུས་བཏིང་དང་བཏིང་བཞིན་པའི་སྐོར། དམིགས་བསལ་དུ་ད་ཅིག་ཆབ་སྲིད་བཙོན་པའི་གི་བོད་པའི་གི་རྩ་དོན་ཆེད་ལ་བློས་གཏོང་ག་འདྲས་གནང་ཡོད་རེད། དེ་འདྲའི་སྐོར་ལ་ཡང་བྱས། ཡང་དབུས་གཙང་མི་རབས་རྒན་པས་བོད་བསྟན་སྲིད་མི་རིགས་དང་བཅས་པའི་ཐོག་ལ་ཡང་སྲི་ཞུ་ག་རེ་བསྒྲུབས་ཡོད་རེད། དབུས་གཙང་གི་མི་སྣ་བྱས་པ་ཅན་རྣམ་པ་ཚོས་ཡང་ཅིག་ཚོ་ལ་ཡང་རྗེས་དྲན་ཞུ་ཡ། ད་ནང་བཞིན་ཡང་གཞོན་སྐྱེས་ཚོས་བོད་ཀྱི་འཐབ་རྩོད་ནང་ལོགས་ལ་ཡང་ལས་འགུལ་ག་འདྲས་སྤེལ་དགོས་རེད། དེ་འདྲའི་ལ་སོགས་པའི་གི་སྐོར་ལ་ཡང་ད་ཅིག་གསུང་བཤད་གནང་མཁན་འདྲ་ཆ་བཞག་པ་ཡིན་མིན་ན། ད་ཅིག་བཀའ་ཟུར་སྐུ་ངོ་འབྲོང་ཆུང་དངོས་གྲུབ་མཆོག་རེད། ད་ནང་བཞིན་སྐྱབས་རྗེ་ཀེའུ་ཚང་རིན་པོ་ཆེ་རེད། ཨ་ནི་དགེ་བཤེས་ཟླ་བ་ལགས་རེད། ད་ནང་བཞིན་རྒན་ནག་སངས་རྒྱས་བསྟན་དར་ལགས་རེད། ཨ་ནི་རྒན་འབུམ་རམས་པ་རྒན་ལྷག་པ་ཚེ་རིང་ལགས་རེད། ཨ་ནི་དམག་སྤྱི་ཟླ་བ་ཤོར་ཡ་ལྕགས་རི་ལགས། ཨ་ནི་ཡང་ཅིག་སྒྱུ་རྩལ་དང་གང་ལྟར་དེ་འདྲའི་སྐོར་ལ་ཡང་ཁ་རག་དཔོན་པོ་ལགས་རེད། འབུམ་རམས་པ་ཉི་མ་ཚེ་རིང་ལགས་རེད། སྐལ་བཟང་འཇིགས་མེད་ལགས་རེད། ཀུན་བཟང་བསྟན་འཛིན་ལགས་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་ཡང་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་ཁོང་རྣམ་ཚོས་འདུག་སེ་གསུང་བཤད་གནང་ཡ་རེད་ཤག་ད་དུང་ཡང་ཅིག་བརྗོད་གཞི་གཞན་དག་ཅིག་ལ་ཡང་འདི་འདུག་ཡང་ཅིག་བྱམས་པ་དང་སྙིང་རྗེ། བཙན་བྱོལ་ནང་གི་མི་རབས་རིམ་བརྒྱུད་ཀྱི་གཏམ་རྒྱུད་ཟེར་ཡག་གི་ཡང་དེ་གི་བརྗོད་གཞི་ཡང་དམིགས་བསལ་ཞིག་རེད་ཤག་དེ་འདྲའི་གི་སྐོར་ལ་ཡང་ཨ་ནི་འབུམ་རམས་པ་ཟླ་བ་བློ་སྐྱིད་ཚང་ལགས་ནས་གསུང་བཤད་གནང་ཡ་ལ་སོགས་པའི་ད་ལས་རིམ་གནང་ཡག་གི་བང་འདུག་ཅེས་བྲིས་གནང་ཤག།